ཞོགས་ཟས་གུང་ཟས་རེད་ད། LG ཀམ་པ་ནི་ལས་ད། དེ་ད་དེ་དེང་སང་KFC ལ་ཤ་བག་ལེབ་བཙོང་གི་འདུག་བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ང་མཱི་སོར་ལ་སླེབས་བསྡད་ཡོད། ཨ་ནི་ད་ང་མཱི་སོར་ལ་ང་སྔོན་ལ་འབྱོར་སོང་ཡ། ཕ་ནི་ཨ་ཏི་ཤི་ཕ་ནི་བེ་ལ་ཀུ་པེ་ནི་སླེབས་ཡོད་རེད། ཨ་ཏི་ཤི་སྒུག་བསྡད་ཡོད། ད་ཨ་ཏི་ཤི་ཆུ་ཚོད་ཕྱེད་ཀ་སྐོར་རེ་ཞིག་ད་སོང་དེ་ཡིན། ད་མཱི་སོར་གྱི་ཡ་ད་སྤྱི་སྤྱོད་རླངས་འཁོར་སྒུག་ས་བྷ་སི་ཊེན་གྱི་སྒང་ལ་ཨ་ནི་འགྲམ་ལ་དེ་རི་ལ་ཡན་སི་ལབ་ནས་འདི་ཚོང་ཁང་ཆེན་པོ་ཞིག་ཡོད། དེ་ལ་སྐོར་ར་རྒྱག་བསྡད་ཡོད། སྒུག་བསྡད་ཡོད། ད་ཆུ་ཚོད་ཕྱེད་ཀ་སྟེ་སྐོར་ར་རྒྱག་འོ་སོང་ས། སྒོ་ཕྱེ་ས་སྤྲོ་རེ་ཞིག་རི་ལ་ཡན་སི་ཡ། དེ་བས་སྙིང་རྗེ་མོ་འདུག་ཨ་མ་ཆེན་ཆེན་སྙིང་རྗེ་ལ། བུ་མོ་གེར་ཞིག་དེ་ནི། ཨ་མ། འོད་ཆེན་པོ་འདུག་འདི། ད་འདི་ཚོང་ཁང་འོད་ཆེན་པོ་འདུག་ཡ། སྐོར་ར་རྒྱབ་དུས་ཤི་བར་ཨ་ཏི་ཤི་སླེབས་ས་རེད་ཡ། སྤྱིར་བཏང་དེ་ལ་ཉོས་ན་རི་ལ་ཡན་སི་ལ་ཉོས་ན་རོ། དེ་ནམ་རྒྱུན་གྱི་གོང་ལས་ཏིས་ཁེ་རོ་བརྗོད་རེད་ཡ། ནམ་རྒྱུན་MRP བྲིས་རྒྱུ་ལ་ཡ་རོ། ཏིས་ཁེ་རོ་བརྗོད་མཚམས་རེ་གཅིག་མཉམ་དུ་གཅིག་ཧྥི་རི་རག་ཡ་རོ་འདུག་ཡ། འོ་དེ་རེད་འགྲོ་ད་ཅིག་མང་པོ་ཡོད་རེད་ཡ། ད་ལྟ་དེ་སྐོར་ར་རྒྱབ། ཅ་ལག་ཨེ་འདྲའི་བླུགས་ས་འགྲོ་མཐོང་རོགས། ཨ་ནི་སེམས་པ་སྐྱིད་ཆེ། ཨ་ཤི། ཨ་འདྲའི་འགྲོ་ཡ། ཟ་ར་བ་རེ་བླུགས་དགོས་ཡ་ཡོད་མ་རེད་ད་ར། ཨ་འདི་ཉི་མ་ང་ཡོད་ཉུལ་ཡོད། འདི་ག་ཨ་ལས་འདི་འདིར་ཤ་གྲང་ལོག་ག་ལ་འདི་བྱས་འདིར་ཤ། ཅ་ལག་བླུགས་ནས་ཡ། འདི་ཕྱིར་རེ་བཏང་ད་དེ་འདི་ཕྱིན་ཕྱིར་འགྲོ་ད་ལ། དེ། གྲང་ལོག་ག་ལ། ཨེ་རེ་ཕྱིན་ནས་ཅ་ལག་ཐེ་བ་བླུགས་ནས་བྱས་རེད་ད། ཨ་ལས་ཀྲོག་ཨོ་སི་ཁྲ་པོ་འདུག་མ་ཟིན། སྒོར་མོ་ག་ཚོད་དོ། ཨ་ལས་249ལ་དེ་250རེད་ད། ཨོ་སི་འདུག་དེ་ཀྲོག་ཨོ་སི་ཁྲ་ཏོ། ཧྥི་རིཇ་ནང་ལ་ཅ་ལག་མ་ཤོང་ན་ཨ་ནི། ཨ་ལས་ཚོན་ཁྲ་དེ་སྙིང་རྗེ། ཨ་ལས་ཐེ་བ་ཨེ་འདྲ་ཕྱིན་བྱས་རེད་ད། ཅ་ལག་ཨེ་འདྲ་རོ་མཐོང་ར་ཡོད་སེམས་པ་སྐྱིད་པོ་བྱས་ཡོད། འདྲ་མི་འདྲ་ད་དེ་ར། ཨེ་འདྲའི་བླུགས་ས་རོ་མཐོང་ར་དམིགས་བསལ་ཡོད་བླུགས་དགོས་ཨེ་འདྲ་གས་ཡོད་མ་རེད་ད་ར། སེམས་པ་སྐྱིད་པོ་རེད། ད་དེ་སྤུ་གུ་སེག་ཤན་ནས་ད། ཉི་མ་སྤུ་གུ་མེད་དུས་ད་དེ་འདྲའི་རོ་དོ་སྣང་འོ་རེད་མ་ར། སྤུ་གུ་ཡོད་དུས་སྐབས་སུ་ལ་ཡང་དེ་ལ་ཡིན་གཅིག་མིན་གཅིག་ཅིག་ལྟ་དགོས་ཡ་རོ་ཆགས་ཀྱི་ད། དུས་ཚོད་ལ་དེ་འདྲའི་འགྱུར་བ་འགྲོ་བར་ད། ཁོ་ལ་ད་མང་ཆེ་ཡོད་ད། ད་སྣུམ་དང་དེ་ཚང་མ་ཁ་སང་ཉོས་ཚར་ཟིན་ཀན་ཊིན་ནས་ཡ། ངོ་མ་སྤུ་གུ་མེད་དུས་ད་ཁ་ཐུག་ཁ་ཐུག་འགྲོ་ཤག་འོ་ར་ཡ། སྤུ་གུ་ཡོད་དུས་ཚོང་ཁང་དེ་ལ་སྤུ་གུ་ཅ་ལག་ཐོག་ལ་ལམ་སང་ཡ། ག་རེ་དགོས་འདུག་ལྟ་དགོས་ཡ་རོ་ཆ་ཡ་བྱ་ཡ། བེག་ཆུང་ལ་མ། 3850། 4630། ཆུང་། ཡེས་མ་སི་ཊར་རེད། ཆུང་ཆུང་ཞིག་མ་ཞིག་མི་འདུག་ཕྱུ་པ་རྐང་གཉིས་ཤོང་ཡ་ཞིག་དེ་ནང་ལ་ཡོད་ཉེ་ཞིག་སྙིང་རྗེ་ལ་སྤུ་གུ་ཁེ། པའོ་པེ་ཊོལ་ལས་རེད། དེ་ཆེན་པོ་རེད་ཤག་ད་དེ་འདྲ་ད། ཁོ་དེ་འདྲ་བསྟན་བྱུང་ཡང་ད་ལྟ་སྟོད་པའི་ཆུང་ཆུང་ཞིག་འཁྱེར་གོ་རེད་ཡ། ཕྱོགས་འཛིན་ཉི་མ་ཆུང་ཆུང་སྐབས་སུ་སྟོད་པའི་བརྗེ་རོགས་དེ་འཁྱེར་གོ་རེད། དེ་ད་ལྟ་ཆེ་དྲགས་ས་ར། ཨ་ལས་སྙིང་རྗེ་ལ་སི། པེ་པ་པིག་སྙིང་རྗེ་པོ། སྒོར་མོ་ག་ཚོད་རེད་ད། ག་ཚོད། སེ་ལིང་པ་རའི་སི་སྒོར་མོ་600རེད་ཤག་ཝེ། སྒོར་མོ་600རེད་ཤག་སྙིང་རྗེ་མོ་ཆེ། ཨ་ཡ། ཁོ་ད་ད་ལྟ་སྟོད་པའི་ཆེ་དྲགས་ས་རེད་དེ་ཡ། ཏིས་གོ་ཡན་པ། ད་ལྟ་ད་ཁོ་ཚོ་ག་ཡ་ཁུ་ཞིག་འཁྱེར་གོ་མ་རེད། འདི་ནང་ལ་གོས་ཐུང་བརྗེ་པོ་རྒྱག་ཞིག་དང་ཧ་པེན་བརྗེ་པོ་རྒྱག་ཞིག་འཁྱེར། ཨ་ནི་ཆུ་དམ་ཅིག་འཁྱེར་ད་ག་རེད། དེ་མཇུག་མ་ཡི་གེ་སྦྱང་དུས་ཙམ་པ་ལ་ནི་སྟོད་པའི་ཆེ་ཉོ་ར། ཆོག་ཟིན་གོང་ཟིན་རེད་ད། ཉི་མ་ག་ཚོད་གོང་ཟིན། ཉི་མ་གསུམ། 55 inch. LG ཀམ་པ་ནི་ལས་ད། बैक साइड में नहीं, कुछ भी नहीं है तो कर सकते हैं। ད་ཊི་ཝི་ལྟ་འདོད་རེད་བརྙན་འཕྲིན། མཆོད་ཡོང་ན་འོ་ཆུ་ཞིག་ལྟ་དེ་ཡིན་པ། སྙིང་རྗེ་མོ་འདི་འདུག་སྒོར་མོ་400་400་རེད་ཤག་ཁོ་འོ་ཆུ་མང་ཆེ་ཆུང་དྲགས་འདུག་ཡ། ཁ་སང་ཆུང་དྲགས་ཀྱི་ཚང་མ་སྤྲད་ཡིན་པ་མི་ལ། ཨ་ནི་ད་གཞན་པ་ནམ་རྒྱུན་གཟབ་སྤྲོས་དེ་ཚོ་ར་ད་ཁོ་ད་ལྟ་གྱོན་གོ་འདུག་ར། ཏག་ཏག་འགྲོ་ཡོད། ད་ཡང་གཟབ་སྤྲོས་བཏང་ཡ་ལ་ཁ་ཤས་ཤིག་དགོས་འདུག་ཡ། འོ་དེ་ཡ་བསྡུས་བཞག་འོ་སོང་ཟེར་ཡ། ཕྱི་ལོགས་འགྲོ་དུས་གྱོན་ཡ་ཞིག་འདུག་ཡ། ད་ལྟ་སླེབས་ཞོར་ལ་ཡ་འདི་གཅིག་སྙིང་རྗེ་མོ་འདི་སླེབས་ཤག3 to 4 years རེད་པ། སྙིང་རྗེ་མོ་འདི་འདི་རེད། གསུམ་འགྲིག་གོ་ར། གསུམ་འགྲིག་རེད། ཡང་རྗེས་ཉོས་ཤོག་ང་ཞྭ་མོ་ཉོས་འདུག་ར། ཁོ་ལ་ཞྭ་མོ་ཞོག་ས་ནམ་རྒྱུན་ཕ་ཡུལ་ལ་ཞྭ་མོ་བཞག་ཡོད་ཡ། དེང་སང་ཁོ་ཞྭ་མོ་ཉོས་ག་ཁྲེལ་འདུག་ཡ། ཁོ་ཞྭ་མོ་དེ་ཆུང་ཆུང་འདུག་ར། ཁོ་དམ་ཁྲེལ་འདུག་ནམ་རྒྱུན་ཞྭ་མོ་བཞག་ས་དེ་མི་འདུག་མི་རྒྱ་གར་དེ་ལ་སྐད་ཆ་དྲིས། ཁོ་ཞྭ་མོ་དེ་རྒྱ་གར་ལ་ཡ། མི་ཆེ་ཡིན་ས་ར། ཁོ་ཞྭ་མོ་ཡོད་ནོ་སྐད་ཆ་དྲིས། Boy के लिए। बॉय के लिए। हाँ, ऐसा ऐसा जैसा। Cap. अभी टेस्टेड था ना, थोड़ा सोल्ड आउट हो गया। Sold out हो गया। འདི་བེག་གསུམ་ལ་སྒོར་མོ་6000་ཡིན་ལ། 80% off རེད་ས། ཉོ་ཡ། अच्छा, आप सब देखिए, अभी तो ऑफर है। ཨ་བི་ཨོ་ཕར་རེད་ཟེར་ར། བེག་གསུམ་ལ་སྒོར་མོ་6000་ཡིན་ས། 5 साल वारंटी का कुछ भी है तो आपको piece to piece exchange भी करके देंगे। 5 साल का ཨོ་ཕར་རེད་ས། ཡག་པོ་ད་འདུག་ད། ཨ་ལས་རི་ཏིག་རོ་ཤན་བྷེན་ཌི་རེད་ས། ऋतिक रोशन ब्रांड। ये पूरा है ना, आपको अनब्रेकेबल आता है, कुछ भी नहीं होता। ཡག་པོ་ད་འདུག་ད་རོ། ད་ང་ལ་ཡོད་ག་ཅིག་རོ། देखो, अच्छा है तो मैं pack of to लेती बोले तो 3800 होता है, मीडियम भी कैप। Pack of two का कितना? ये 3800 होता है, दो सेट। 3800ལ་སོས། थ्री पैक से 6000 होता है। ཨ་བི་བེག་གསུམ་ཀ་ཉོས་ན་6000་ཡིན་ས། གཉིས་ཉོས་ན་3800་རེད་ཅིག་ལ་མ་ཟད་འདི་གཉིས་ཉོས་ན། ཁ་ཤས་བེག་གཅིག་ལ་འོ་འདི་རེད་འགྲོ་ཞིག་དང་། ད་ཁ་ཅིག་བེག་ཡོད། ཨ་བི་བེག་ཧེ། मैच करके भी ले सकते हैं। ཨ་ཆ་ཆ། ཨ་ནི་ཀ་ལར་གཞན་པ་གཞན་པ་ཉོས་ན་ཡང་འགྲིག་གོ་རེད་ལ་ཟེར་ཡང་། ཚན་ཁྲ་གཞན་པ་གཞན་པ། ཨོ་ཕར་ད་དཔེ་ཡག་པོ་འདུག་ད་རི་ཏིག་རོ་ཤན་བྷེན་ཌི་རེད་ལ་ས། གཅིག་གཅིག་ཉོས་ན་ཡང་འགྲིག་གོ་རེད་ས། ད་2600། 2200། ཡག་པོ་ད་འདུག་ད་ག་ཅིག་རེད་བེག་ཡོད། ད་ཁྱེད་རང་ཚོ་གཟིགས་མཁན་ཡོད་ན་ད་ལྟ་དེ་ཨོ་ཕར་དཔེ་ཡག་པོ་འདུག་ད་དེ་ག་རེ། ནེག་སི་སི་མོལ་ལ་ཡོད། རི་ཏིག་རོ་ཤན་ཀམ་པ་ནི་རེད་ཤག་བེག་ཡག་ཏོག་པོ་འདུག་ད་དེ་ཡང་པོ་རེད་ཤག་ཡང་པོ་འདུག་གནམ་གྲུ་དེ་ལ། कहीं भी दूसरी जगह तो सर्विस करके देंगे, हमारे इसमें जैसे सर्विस भी करते हैं और एक्सचेंज भी करके देंगे। ནས། ཁྱེད་རང་ཚོ་གཟིགས་མཁན་ཡོད་ན་དེ་འདུག་ད་འོ། ཨ་ལས་ད་འདི་ག་ལབ་རེད། ཊོ་ལི་བེག་ཆེན་པོ་དཔེ་ཡག་པོ་འདུག་ད་ཡང་པོ་འདུག་རོ། གནམ་གྲུ་ནང་འཁྱེར་ན་ལྗིད་པོ་ཞེ་དྲག་མི་འདུག་རོ། ཡིན་ན་ཡང་རོ་ག་ལབ་ད་མང་པོ་ཡོད་ད། ང་ནི་ཡོ་ཆེ་ཡ་ད་ཆུང་བ་ད་འབྲིང་ང་ད་ཡོ། འོ་དེ་འདི་གོང་ཡང་ཡག་པོ་འདུག་ད་ལྟ་80%རེ་ཅིག་ཨོཕ་རེ་ཞིག་ལས་འདུག་ཡ། རི་ཏིག་རོ་ཤན་ཀམ་པ་ནི་རེད་ས། ད་ངས་མོ་ལབ་ཡིན་པ། ང་ད་ཉོ་གི་མེད་ལབ་ཡིན་པ། ཡིན་ནའི་ཉོ་གི་མེད་ནའི་ལྟ་ད་ལབ་ས་ཡ། ང་ཉོ་གི་མེད། ད་ངས་ཡིན་ནའི་ཡུ་ཊུབ་ནང་ལབ་བཞག་གོ་ནི་ཡང་ང་ཚོ་ངེད་ཀྱི་ལྟད་མོ་ལྟ་མཁན་སབ་སི་ཀ་རའི་བར་ཚོ་ཉོས་ན་ཡང་ལིག་རེད་ལབ་ཡིན་པ། ཡ་ཡ་ལོ་ལབ་ས། ཉོ་གི་མེད་ལབ་ནས་ཨུ་ཚུགས་ཀྱིས་སྟོན་གི་འདུག་ཡ་སྙིང་རྗེ། ད་ང་ཚོ་མེག་སི་ལ་སླེབས་ཡོད། ད་བསྟན་ཆོས་དབྱངས་ལ་ཞྭ་མོ་ཞིག་རག་མ་སོང་ཡ། ཞྭ་མོ་ཞིག་རག་ན་བསམ་འདོད་ཡོད། འོ་དེ་གས་ནི་མེག་སི་ལ་སླེབས་ཡིན་པ་ད་ག་འོ་དེ་ཅིག་ལྟ་ལ། ཞྭ་མོ་དེ་འདུག་ཡིན་ནའི་ཡང་ཆེན་པོ་རེད་ཤག་སྟེ། དེ་ངས་འོ་དེ་འདྲ་ལན་དེ་ཨེ་འདྲ་ཡོད་ན་ཡག་པོ་འདུག་ལན་པ་ཨེ་ཅེ་བྱས་ཏེ་འདི་ད་ཡིན་ནའི་ཆེན་པོ་རེད་ཤག་ད། འདི་ཡོད་ན་ར་ཡག་པོ་དཔེ་ཆེ་ཆུང་བཏང་ཡ་ཡོད། ཁོ་མགོ་ཆུང་ཆུང་བཞོར་ད། ཨ་དེ་སྙིང་རྗེ་ལ་མ་ཚོན་ཁྲ་སྙིང་རྗེ་ད། ཡིན་ནའི་འདི། ཆུང་ཆུང་རེད་ཤག་ཚོན་ཁྲ་དེ་ད། འདི་རྒྱབ་ལོགས་དེ་ལྟ་ད་དེ། ཕེ་བ་ཝེ་ཝེ་དེ་དེ་དེ། འོ་དེ་ནང་འགྲོ་དེ། ཁ་དེ་ཡེ་ཆེ་ད་ཆེ་དྲགས་འདུག་དེ་ཆེན་པོ་དེ་དེ་ང་ལ་ཏག་ཏག་འདུག་ཁ་ལོར་དེ། ཚོན་ཁྲ་སྙིང་རྗེ་པོ་དེ་ད། དེ་ལོ་ག་ཚོད་རོ་ཁྲིད་ད་དེ་ན། ཆེན་པོ་རེད་ཤག་ད་ཡིན་ད། ལོ་ག་ཚོད་ཁྲིད་ད་རེད་ཤག་མེག་སི་ལ་སྲ། ལོ། ལོ་བྲིས་མི་འདུག་ད་ག་རེ། ཨ་ལས་འོང་འདུག་ཨ་མ། Watermelon, watermelon sugar. དེ་ཚོ་འདི་རེད་ཡང་། སྐུད་པ་ཡིས་འདི་བྱེད་རྒྱུ་རེད་ད་མ་ཕི་རུར། དེ་ད་དེ་དེང་སང་KFC་ལ་ཤ་བག་ལེབ་བཙོང་གི་འདུག་ཤ་བག་ལེབ་བཙོང་མཁན་དེ་དང་། ཤ་བག་ལེབ་དང་ཁིལ་ལེ་ཞིག་དང་ཅི་ཀིན་ཀ་བབ་ཡིན་དེ། ང་ཚོ་དེ་KFC་ཟ་དེ། འདི་མཆོག་འཛིན་གྱི་ཕེ་ཝ་རི་ཊི་རེད་ར། དགའ་ཤོས་ར། ཨ་མ་ཉི་མ་སོ་སོ། ད་ང་ཚོ་ཨ་མ་བསྡད་ས་ལ་ད་དེ་ཁ་ས་བརྙན་འཕྲིན་ཅིག་ཉོས་རེད། ཊི་ཝི་ཅིག་ཡ། ཨོ་ད་ང་ཚོ་ཚར་སོང་། ད་གིན་ང་ཚོ་དེ་བརྙན་འཕྲིན་ལྟ་ག་སླེབས་ཡིན་པ། ཨ་ནི་བརྙན་འཕྲིན་ལྟ་བྱེད་རོགས། ཨ་ནི་ཉོས་ནས་དེ་བཞག་བཞག་ཡིན་པ། ཨ་ནི་ང་ཚོ་མོལ་ལ་འགྲོ་སྐོར་གི་ད་མོ་ཊ་ཁྲིད་ནས་སླེབས། ད་ལྟ་དེ་ད་གང་ལ་ང་ཚོ་ཊི་ཝི་གསར་པ་ཅིག་ཉོས་ཚར་རེད། ཨ་ནི་ཁ་ས་འོ་དེ་དེ་ལ་བཞག་རེད། ང་ཚོ་ད་ཨ་མ་བསྡད་ས་ཡོད་ར། ཨ་མ་ཉལ་ས་ལ་སྔོན་མ་ཊི་ཝི་ཅིག་ཡོད་རེད། ཨ་ནི་འོ་དེ་ཊི་ཝི་དེ་ད་སི་མཱར་ཊི་ཝི་མ་རེད་ཡོ་ཡ། དེ་ནང་ལ་ཨ་ནི་སྔོན་མ་ཡིན་ན་ཀེ་བལ་མཐུད་དགོས་ར། ཕྱིས་སུ་ཀེ་བལ་ཡོད་མ་རེད། ད་དེ་སླ་ང་དེ་ང་ཚོ་ཌིཤ་ཊི་ཝི་དེ་ནི་ཆར་པ་བབས་དེ་ཆུ་དེ་ཙམ་པ་ལ་ག་དུས་ན་ཅིག་ག་ར་མེད་མེད་པ་རེད་ཤག་གནམ་གཤིས་ཡག་པོ་མི་འདུག་ཡོང་མི་འདུག་ལབ་ནས་ཡོ། ཨ་ནི་ཨ་ཅང་ཀྲུའུ་གིས་ཨ་ནི་དེ་བརྙན་འཕྲིན་དེ་བརྗེ་པོ་བརྒྱབ་ལབ་ས། ཨ་ནི་སི་མཱར་ཊི་ཝི་ཅིག་ཉོས་ཡོད་ལབ་ཟེར་ཡ། ཨ་ནི་ཁ་ས་དེ་ཊི་ཝི་ཆེ་ཅིག་ཉོས་ལབ་ས། ཨ་ནི་ཨ་མ་ད་ག་ར་ཁ་སོ་རེད། ལྷོད་ལྷོད་ཕྱིན་དེ་ལྟད་མོ་ལྟ། ཕ་ཇོ་དེ་ལ་རོ། ཨ་ནི་ང་ཚོ་ལྟད་མོ་ལྟ་ཡ། ཨ་མ་མོ་རང་འདོད་པ་ཡོད་རྒྱུ་ལྟད་མོ་ཡོད། དགོང་དག་ཡ་ལྷོད་ལྷོད་ཕྱིན་ནས་ལྟ་ཡ་ཡོད་ར་ཡ། འོ་དེ་ཨ་ནི་ཨ་ཅང་ཀྲུའུ་གིས་ཊི་ཝི་ཉོས་ས་ཡོད་ཞུ་ལ་ཆེ་ཅིག་ཉོས་ཡོད་ལབ་ས། སི་མཱར་ཊི་ཝི་ཉོས་ལབ་ས། ཡུ་ཊུབ་དང་ཚང་མ་ཡོང་བ་ཡོད་རྒྱུ་ཅིག་ཡོད། འོ་དེ་འདྲ་བྱས་ནས་ང་ཚོ་ད་རིང་ཨ་ཅང་ཀྲུའུ་ཨ་རི་ཤི་ཁོང་ཚོ་ཕ་ཡི་ཉི་མ་གསུམ་གུང་སེང་དོ། ཨ་ནི་སྦེ་ལ་ཀུ་པེ་ནས་ཚུར་སླེབས། ཆུ་ཆུ་སྐལ་བཟང་ཡང་དེ་ཚུར་སླེབས་རེད། ད་ཆུ་ཆུ་སྐལ་བཟང་འདི་སྔོན་ནས་ལྟ་རེད། ད་ནེཊ་ནང་ལ་ཡོད་ག་དེ་ག་འདི་ཡག་པོ་འདུག་བྱས་ནས་ཨེལ་ཇི་ག་ཅིག་ཡག་པོ་འདུག་འོ་བྱས་ནས་ང་ཚོ་ཚང་མ་མཉམ་དུ་བྱས་ནས་ལྟ་ག་སླེབས་ཡིན་པ། འོ་དེ་ད་འདི་བརྙན་འཕྲིན་འདི་ནི་ད་ཨ་མ་ཉལ་ས་བྱོས་ར། འོ་དེ་རེད་བཞག་ཡ་རེད། ཨ་ནི་ཨ་མ་ལྷོད་ལྷོད་བྱས་ནས་ཡོད། དགོང་དག་ད་ག་རེ་ལྟ་ཡ་ཡིན་ན་ཚང་མ་ཡོད། འོ་དེ་ད་ཚར་སོང་། ད་ཕ་ཡི་བརྙན་འཕྲིན་གང་བཞག་འོ་འདི་རེད། ཉོས་ཚར་རེད། 55ཨིན་ཆི་ཉོས་རེད། ད་ང་ཚོ་ཕར་ལྟ་ཚུར་ལྟ་བྱས་ནས་མཐའ་མ་དེ་ལ་55ཨིན་ཆི་བྱས། 55ཨིན་ཆི་ལ་45000འགྲོ་ཟེར་ཡ། 45000ལ་དུས་ཙམ་པ་ལ་གོང་ཚང་མ་བཅག་ནས་ཡོད། དངོས་གནས་ཀྱི་རེཊ་དེ་20000ག་ཚོད་ཅིག་རེད་ཤག་ད་དི་ཝ་ལི་དང་དྷན་ཏེ་རེས་དང་དེ་ཕྱིན་གྱི་གོང་མང་པོ་ཅིག་བཅག་ཡ་ཞིག་འདུག་འོ་དེ་ཚང་མ་བཅག་ནས་ཨ་ནི་མཐའ་མ་དེ་ལ་ད་45000ལྷག་བཅག་ཡ་མི་འདུག་ར། ཨ་ནི་45དང་43། 45དང་300ལ་ཟ། ཨ་ནི་300དེ་བཅག་རེད་ཡོད། ཨ་ནི་45རའུན་ཕི་གར་བྱས་ནས་45། 55ཨིན་ཆི། འོ་དེ་རེད། ཁ་ས་ཨེལ་ཇི་ཀམ་པ་ནི་ནེ་ནོ་ཨིན་ཇི་ལ་ཡོད་དེ་ཡོད། ད་དེ་ཆུ་ཆུ་སྐལ་བཟང་དང་ཆུ་དོན་ཁོང་ཚོ་ལྟ་རེད་ཡོད། དེ། སླེབས་སོང་། བ་སང་གུ་རི་ཊི་ཝི་ལེ་ཇི། ཨོ་རའིཊ་བྱས་ན། ཨ་མ་ཆར་པ་བབས་ཤག་དེ། ཆར་པ་བབས་ཤག་ཨ་ནི་ང་ཚོ་སྟབས་ཡག་ནི་སྒང་ལ་དེ་ཅ་ལག་འཁྱེར་ཡོད་ར། དེ་སླེབས་ནི་ཆར་པ་ཆེ་ས་ཟེར་ཤག་ཆར་པ་ད་ལྟ་སིབ་སིབ་བབས་ཀྱི་འདུག་ད། དེ་ཤེལ་སྒོ་ལ་ད་དེ་རྣམ་པ་ཆ་ལ། ཆར་པ་དེ་ཚོ་ཨ་བཀྲ་ཤིས་སླེབས་སོང་ལ་ཡིན་ཟེར། ད་བཀྲ་ཤིས་ཟླ་བ་མང་པོ་ཞིག་གནས་སྐོར་ར། ཨ་ནི་ཆར་པ་དེ་ངས་ནི་རྒྱབ་ཐ་ན་དེ་ཚོ་མར་འཇག་བཅུག་ནང་སླེབས་སོང་། ནང་སླེབས་སོང་། རའིཊ་རའིཊ། ཕ་གི། བསྟན་ཆེ་ཡང་། ཨ་མ་ག་པར་འགྲོ་དོ་ད་རིང་། ཨའི་སི་ཀྲིམ་མ་རེད་དེ། ཁྱེད་རང་ལ་ལྟ་ད་མོ་འོ་ཆུ་ཉོས། འོ་ཆུ་གསར་པ་ཉོས། ལ། ཨོ་ས་མོ་ག་འགྲོ་དོ་ཟེར། ཕ་རྒྱ་ཨ་མ་དེ་དངོས་ལ། ཨའི་སི་ཀྲིམ་དགོས་ལ་དེ་ཤི། དེ་སུ་ལེས་དེ་བསྟན་ཆེ། བསྟན་ཆེ་སུ་ལེས། ཨའི་སི་ཀྲིམ་དགོས་ལ་དེ་ཤི། ཨ་ཙི་དེ་ཁྱོད་རང་ལྟ་དེ་ལ་དེ་འདི། འདི་ལྟ་དེ་ཤ། སྐྲ་ཤོད་པ་ལྟ་དེ་ཤ། སྐྲ་ཤོད་པ་མ་རེད། ག་ས་དེ། རལ་པ་ལྟ་དེ་ཤ། རལ་པ་དེ་ཁྱོད་རང་སྤུ་ཚོ་ཁྲ་ཁྱོད་ཚོ། དེ། ཨོ་དེ་ལས་ཁྱོད་རང་ལས་ར་དེ་ཁྱོད་རང་ལབ་ཁྱོད་ལྟ་དེ་ལས་ཡིན་ཟེར། དངོས་གནས་ར་མ་དངོས་གནས་ཨ་རེ་ཤི་མེ་ཏོག་གི་ཤ། ད་དེ་ཁ་ས་ཊི་ཝི་དེ་གར་ངས་སང་ཉིན་གནངས་ཉིན་ག་རོ་ཞིག་སླེབས་འོ་ས། སང་ཉིན་གཟའ་ཉི་མ་ར་ཕལ་ཆེར་ཁག་པོ་རེད། གནངས་ཉིན་ག་གཞེས་ཉིན་ག་རོ་ཞིག་སླེབས་འོ་ལ་ས། བསྟན་སོང་ད་ཨ་རེ་ཤི་དེ། ཨ་ལེ་དེ་རེད་དེ་ཁྱི་ཡོད། ཨ་རེ་ཤི་མེ་ཏོག་གསར་པ་ཁྱེར་སླེབས་ཤག་ཨི་ཛོ་ར་རེད་ས། ཨི་བོ་ལ་རེད་ས། ཨི་ཛོ་ར་རེད། ཕ་གི་ཨོར་ཀིཌ། བསྟན་ཆོས་ཨ་ནི་ཤོག་ཤོག་ལྟ་དེ་ཤི། གར་ལྟ་དེ་ཨ་མ་བུ་ཆུང་། ཨོ་ད་ལྷོད་ལྷོད་ཞིག་བསྡད་དེ་ཡོད། ད་ད་རིང་ང་ ཁ་ས་དེ་ཅི་ཡང་ཞྭ་མོ་རག་མ་སོང་ང་ལྟ་ཡིན་པ། ཨ་ནི་H&M་ནང་ལ་ཡ་sold out་རེད་ཤག་ར། ཨ་ནི་Max་ལ་ལྟ་བ་འགྲོ་ཡིན་པ། Max་ལ་རོ་མང་ཆེ་ཆེན་པོ་ཤེས་ད་རེད་ཤག་ར། ད་ང་online་མངགས་དགོས་བསམ་སྟེ་ཁོ་ལ་ཡ། online་ཅིག་ང་དེ་རིང་བསྟན་ཆོས་ཡང་ཁྲིད་ཡོད་མ་ར། འོན་ཏེ་ཡི་ད་གོ་འདི་བྱས་མི་འདུག་ཕ་ཡི་ལ་སྤྱི་བཏང་ད་མང་ཆེ་ཆེན་པོ་རེད་ཤག་Max་ལ་ཡ། སྤུ་གུ་རྒན་པ་ཅིག་རོ་རེད་ཤག་ད་ལོ་6 7 8་འགྲོ་ག་ཅིག་རེད་ཤག་ཡ། ད་ལོ་2 3་ག་ཅིག་ཁག་པོ་འདུག་ར། ང་online་ལ་ཅིག་ལྟ་བ་བསམ་སྟེ་online་ལ་option་ཡག་པོ་འདུག་ཡ། འོན་ཏེ་ད་ཨ་ནི། ད་ང་རོ། ཁ་སང་ངེད་ཀྱི་མཆན་ནང་ལ་ག་བྲིས་ཤག་ལབ་ན་རོ། ང་མགོ་ན་ཅིག་འདུག་ལབ་ར། མིག་རིལ་ན་གི་འདུག་ལབ་ར། ཁྱོད་མིག་བརྟག་དཔྱད་བྱེད་ད་ལབ་དོ། གཅིག་བྱས་ན་མིག་འདི། ཡང་མིག་འདི་ཁ་ལོ་རེ་སྐྱོན་ཡོད་སྲིད་རེད་འགྲོ་ལབ་དོ། ཡ་ང་ག་རེ་དྲན་སི་ལབ་བ། ད་རེས་ཡང་ང་འདི་ད་ལྟ་མིག་རིལ་ཨེ་འདྲས་ན་ཡ་འགོ་བཙུགས་ས་སི་ཡ། ད་གི་ང་བརྙན་ཐུང་བཟོས་དུས་ཙམ་པ་ལ། ན་ཅིང་ན་ཅིང་ན་ཅིང་བསྡད་དེ་ཡོད་དོ། ཡ་ད་ད་ནང་སླེབས་ར། ད་དེ་མིག་འདི་ཚང་མ་ནད་པ་རོ་ཆ་ད་ཅི་འདྲས་འདྲས་བྱེད་དེ་ཡོད། མིག་རིལ་འདི་ན་ནི་ཡ་ང་རང་འཇགས་ན་ཡོང་གི་འདུག་ཨ་ནི་ངས་ག་རེ་བསམ་སི་ལབ་ན་ར། ང་སྔོན་མ་ཨེ་འདྲས་ན་གི་མེད་ཡ་ཡ། དེ་ངས་ནི་ང་མིག་ཤེལ་ཨ་ཅང་ཀྲུའུ་གིས་ང་ལ་Ray-Ban་ཅིག་ཁྱེར་ཡ། འོ་དེ་གྱོན་གོ་ར། ད་འདི་གྱོན་དུས་ང་ཆེ་ན་གི་མེད་ཡ། དེ་རྗེས་ལ་ང་འོ་དེ་Ray-Ban་དེ་མིག་ཤེལ་གྱི་ཆུ་སེར་དེ་བུད་ས་ཡ། ཨ་ནི་ང་གྱོན་ཡ་རག་མ་ས། ངེད་ཀྱི་ལྡི་ལི་ནས་ཁ་སང་ང་དམ་ས་ལ་འགྲོ་དུས་སྐབས་སུ་ལ། ལྡི་ལི་ནས་ངེད་ཀྱི་ད་མི་ནི་སོ་ནས་མི་ནི་སོ་ཡིན་ཟེར་གང་ཅིག་ཀོ་རེན་འདི་ཀོ་རེན་འདྲ་ཇ་པན་འདྲ་ག་རེ་དེ་དེ་ནས་མིག་ཤེལ་ཞིག་ཉོས་ཡིན་པ་ངེད་ཀྱི་ཡ། སྒོར་མོ་600་སྤྲད་ནས་ཡ། རེད་ཀམ་ནི་འགྲོ་འདྲ་གས་མ་རེད། ད་ངས་ཉི་མ་ཀ་ཡ་རེད་བསམ་ནས་ནག་པོ་ཞིག་ཉོས་ཡིན་ར། མིག་ཤེལ་ནག་པོ་ཞིག་ནག་པོ་ནག་རྐྱང་རེད་འདི་ཡ། འདི་འདི་ནག་པོ་ནག་རྐྱང་ད་ནག་དྲགས་ནས་ཡོད་ཡ། འདི་ཡོད་ཡོད་ཤུགས་ཆེན་པོ་ཡིན་ན་མ་ཤེས་ར་ཡ། ནི་ཡོད་ཡོད་ལ་ཡོད་ལ་ཡོད་ལ་མེད་ལ་འགྲོ། མིག་ཤེལ་འདི་གྱོན་ན་ར་མིག་ཤེལ་ཁོ་ར་ཡོད་ནག་དྲགས་ནས་ནག་པོ་མཐོང་གི་རེད་ད། ནག་པོ་འདི་ཡ་འོན་ཏེ་ངས་ཉོས་ཡིན་པ་ཡ། ད་ང་ཅིག་ཡས་མོ་སི་ཊལ་ཕན་གི་རེད་བསམ་ནས་ཡ། ད་ང་དོ་སྣང་བྱེད་ར་ཁ་སང་ཡ། ངས་དོ་སྣང་ཡོང་མ་སླེབས་མ་སོང་ད། ད་ངེད་ཀྱི་མཆན་ནང་ལ་ཁ་སང་མིག་འདི་བརྟག་དཔྱད་བྱེད་ད་འགྲོ་ལ་ར། ང་ཁ་སང་མིག་ཤེལ་དོགས་པ་ཟ་ཡ་ཟ་ཟེར་ཡ། ཨ་ནི་ཡ། མིག་ཤེལ་འདི་གྱོན་ནས་ང་བསྟན་ཆོས་ཡང་ལེན་ག་འགྲོ་གོ་ར། ད་ཉི་མ་དཀྱིལ་འགྲོ་གོ་ར། ཉི་མ་ཕོག་དུས་ཨ་ནི། གུ་གལ་ནང་ལྟ་ཡིན་པ། ངེད་ཀྱི་མིག་ཤེལ་sunglasses་འདི་གི་མིག་ཕོག་གི་རེད་ལབ་དུས་sunglass་ད་འདི་UV rays protect་མེད་རྒྱུ་དེ་ཚོ་ཡིན་པ་ཡིན་ན་མང་ང་ཕོག་གི་རེད་ལབ་ཤག་ནག་པོ་ཡོད་དུས་ཙམ་པ་ལ་ཉི་མ་མང་ང་ཨེ་འདི་ལེན་ནས་ཡོད། འདི་ནང་ལོགས་ལ་མིག་འདི་སྐྱོན་བྱེད་ཀྱི་རེད་ལབ་ཤག་ཡ། མིག་ན་ཡ་འགྲོ་དང་འདི་འགྲོ་ཡོང་གི་རེད་ལབ་ཤག་ར་ཡ། ཨ་ངས་ཞིག་མིག་ཤེལ་འདི་ནག་པོ་ནག་རྐྱང་རེད། འདི་ང་ལ་ཨ་ནི་གོང་ཁེ་བོ་འགྲོ་རེད། ད་UVB་འགྲོ་ཡོད་འདྲ་ཁེ་ཡོད་མ་རེད་ད་འདི་ནང་ལ་ཡ། མེད་དུས་སྐབས་སུ་ལ་ཨ་ནི་དེ་གཞིས་ཆགས་ལ་ཉིན་གུང་ཉི་མ་ཚ་བོ་འདུག་ཨ། འདི་ང་མིག་ཤེལ་འདི་གྱོན་འགྲོ་ར། ཉི་མ་ཚ་བོ་ཉི་མ་ཚ་བོ་མིག་ཁ་ཐུག་ཁ་ཐུག་ཙམ་པ་ལ་མང་ང་གནོད་ཡིན་ཟེར་ཕལ་ཆེར། ད་འོ་དེ་ང་ཁ་སང་ནས་ང་འོ་དེ་གྱོན་དེར་ད། ང་དེ་མགོ་ག་དུས་ན་ང་ན་དེ་ཉི་མ་རྟག་པར་ན་ཡ་ག་ཡིན་ན་བསམ་ཟེར་ཅིག་ཡོད་ན་ཅིང་ཅིང་བསྡད་དེ་འདུག་ཡ། ང་བསྟན་ཆོས་ཉི་མ་རྟག་པར་ཞོགས་ཀས་སྐྱེལ་ག་འགྲོ་དུས་མིག་ཤེལ་གྱོན་གྱི་ཡོད། དགོང་དག་ལེན་ག་འགྲོ་དུས་མིག་ཤེལ་གྱོན་གྱི་ཡོད། ད་ང་དོགས་པ་ཟ་ས། དེ་ད་ཁ་སང་ང་ཉི་མ་གཉིས་ལེན་ག་འགྲོ་ཡོད་མ་ར། ཨོ་སོན་ས་ཡ། དེ་རྗེས་ལ་ང་ལེན་ག་ཅིག་འགྲོ་ཡོད་པ། མིག་ཤེལ་གྱོན་ནས་ཁོ་ལེན་ཞོར་དེ་ལ་ཨ་ནི་ཨ་ཅང་ཅིག་འོང་ཟེར་སྐྱེལ་ག་འགྲོ་དུས་མིག་ཤེལ་གྱོན་ཕྱིར་ར། ཚུར་ལ་དེ་ཨ་འདི་དགོང་དག་དེ་ལ་ང་མིག་ཨེ་འདྲས་ན་ཡོང་ས་ཡ། ཨོ་ད་མིག་ཤེལ་དེ་རེད་ཤག་བསམ་སི་ར། ཡིན་ནའི་ད་མིག་ཤེལ་དེ་རེད་ཤག་བསམ་མེད་མ་གཏོགས་ཡ། ད་རེད་ལབ་ཐུབ་མ་སོང་། ད་ང་འོ་དེ་ང་མིག་ཤེལ་དེ་འཁྱེར་ནི་ར། ཉི་མ་གཅིག་ང་ཀོ་ལེ་གལ་མིག་བསྟན་ས་ལ་འགྲོ་ཡིན་ཨ་གར་ཝལ་ལ་ཡ། ཨ་འདི་མིག་ཤེལ་དེ་དེ་གར་དུ་ཕན་གི་འདུག་གནོད་གི་འདུག་ལབ་ནི་ཡ། བརྟག་དཔྱད་ཞུ་བ་ནི་ང་རང་མིག་དེ་ག་ལ་གཅིག་བརྟག་དཔྱད་ཞུ་དགོས་སོང་། ད་ང་ད་རིང་ད་མིག་རིལ་ཨེ་འདྲས་ན་དེ་ཞིག་དེ་འདྲས་ཞིག་ནི་ཡ། འོ་དེ་རེད་ཤག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་བཀྲ་ཤིས་ཉི་མ་གསུམ་གུང་སེང་སླེབས་བསྡད་ཡོད་རེད། ཨ་ནི་ཁོ་ཚོ་སློབ་གྲྭ་ཉི་མ་གསུམ་གུང་སེང་འདུག་འོ་དེ་བཞིན་ཨ་ནི་ནང་ལ་གུང་སེང་སླེབས་རེད། ཨ་ནི་ལགས་སོ། ད་ད་རིང་གི་བརྙན་ཐུང་དེ་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།